བོད་ཀྱི་སྲིད་པ་ཆགས་པའི་ལྷ་དགུ་ཡི་ཡ་གྱལ་གནོད་སྦྱིན་གང་བ་བཟང་པོ། དེ་ཡང་བོད་ཀྱི་སྲིད་པ་ཆགས་པའི་ལྷ་དགུ་ཡི་ཡ་གྱལ་གནོད་སྦྱིན་གང་བ་བཟང་པོ་ནི་སྣ་དཀར་རྩེ་རྫོང་དང་རྒྱལ་རྩེ་རྫོང་གཉིས་ཀྱི་བར་མཚམས་སུ་གནས་ཡོད། གམ་པ་ལ་ནས་རྒྱང་མཇལ་ཞུ་ཐུབ། གངས་རི་དེའི་མཐོ་ཚད་ལ་རྒྱ་མཚོའི་ངོས་ལས་སྨི་7191་ཡོད། དེ་ཡང་བོད་ཡུལ་དབུས་ཀྱི་ལྟེ་བའི་འདོད་དགུ་སྦྱིན་པའི་དཔག་བསམ་གྱི་རྐང་འཐུང་ལ་གཞན་དྲིང་མི་འཇོག་པ། ནོར་འཛིན་གྱི་དཀྱིལ་འཁོར་ཡངས་པའི་སྙིང་པོ་ཆུང་འདྲ་བའི་བདུད་རྩི་སའི་ཞག་ཏུ་ཆགས་པ། ཡར་གཞི་ལྷ་ཡི་ཐེམ་སྐས་སུ་གྲགས་པའི་འབྲོག་ཐང་ཆེན་མོ་ཡར་འབྲོག་ཞེས་བྱ་བ། ལྷ་ཆོས་དང་མི་ཆོས་ཀྱི་དཔལ་དང་ལྡན་པའི་ཡུལ། ཡ་རབས་སྐྱེ་བོ་བཟང་པོའི་བློ་ཅན་འབའ་ཞིག་དགེ་བའི་ལས་ལམ་བཅུ་ལ་མངོན་དུ་ཕྱོགས་པའི་འཆི་བ་མེད་པའི་གྲོང་ཁྱེར་དུ་རབ་དཀར་ཤེལ་གྱི་ཐེམ་སྐས་བཙུགས་པར་ལེགས་པར་འཛེགས་པའི་ཤེས་པ་ཅན་གྱི་སྐྱེ་འགྲོ་ཤ་སྟག་ཡོད་པའི་ས་ཡུལ། སྲིད་པ་ཆགས་པའི་ལྷ་དགུའི་ཡ་གྱལ་གནོད་སྦྱིན་གང་བ་བཟང་པོ་དང་ཁོང་གི་བཙུན་མོ་ལྕམ་བཟང་ལྷ་མོ། སྲས་གནོད་སྦྱིན་ཆུ་བོ་བཟང་པོ་དང་གནོད་སྦྱིན་ནོར་བུ་བཟང་པོ། སྲས་མོ་ཕྱྭ་གཡང་མཚོ་དང་གངས་བུ་མཚོ་ལ་སོགས་པའི་གནས་ཡུལ། སྔོན་དུས་སུ་གནས་དེར་གཙུག་ལག་ཁང་དང་དགེ་འདུན་གྱི་སྡེ་བཙུགས་ནས་ཕན་བདེའི་རྩ་ལག་བསྟན་པ་ཆེས་ཆེར་འཕེལ་ཚུལ། མཁས་པ་ལ་གྲུབ་པའི་དངོས་གྲུབ་མཆོག་བརྙེས་པ་རྣམས་འཁྲུངས་པ་དང་ཞབས་ཀྱིས་བཅགས་ནས་ས་གཞི་བྱིན་གྱིས་བརླབས་པ་དང་རྟེན་དང་གསུང་རབ་མང་པོ་བཞེངས་ནས་མངོན་མཐོ་ངེས་ལེགས་ཀྱི་གཞི་མ་བཏིང་ཚུལ་སོགས་ཀྱི་ལོ་རྒྱུས་གསལ་བར་འཁོད་ཡོད། རབ་དཀར་ཤེལ་གྱི་མཆོད་རྟེན་གྱི་རི་བོ་འདི་ནི་བྱ་རྒོད་སྤུངས་པའི་རི་བོ་ཆེ། བོད་དུ་འདོད་ཡོན་སྤུངས་པའི་རི་བོ་ཆེ་ཞེས་བཤད་པ་ལས། རི་བོ་ཆེ་འདི་ཉིད་ཀྱི་རྩེར་སློབ་དཔོན་པདྨ་འབྱུང་གནས་རྗེ་འབངས་25་དང་བཅས་པ་ཕེབས་ཏེ་ས་གཞི་རྣམས་བྱིན་གྱིས་བརླབས། དེའི་དུས་སུ་ལྷའི་དབང་པོ་བརྒྱ་བྱིན་གྱིས་ཤེལ་གྱི་བུམ་པ་བདུད་རྩིས་གང་བ་ཞིག་བསྣམས་ནས་བྱོན་ཏེ། བདུད་རྩིའི་བུམ་པ་སློབ་དཔོན་གྱི་ཕྱག་ཏུ་ཕུལ་ནས་ལྷའི་བདུད་རྩིའི་རོ་མྱང་དུ་གསོལ་ཞུས་པ་དང་། སློབ་དཔོན་གྱིས་བདུད་རྩིའི་བུམ་པ་ཟད་མི་ཤེས་པར་བྱིན་གྱིས་བརླབས། རྗེ་འབངས་25་ལ་བུམ་པའི་བདུད་རྩི་བསྐྱིས་ཏེ། རིགས་ཀྱི་བུ་ལྷའི་བདུད་རྩིའི་རོ་མྱང་བར་བྱའོ་ཞེས་གསུངས་པས། ཡུལ་གྱི་མིང་ལ་ལྷའི་བདུད་རྩི་མྱང་བའི་ཡུལ་ཞེས་གོ་བར་དང་། དེ་ནས་ལྷའི་བདུད་རྩི་མང་པོར་སྤེལ་ནས་སློབ་དཔོན་རྗེ་འབངས་25་བཅས་པས་བདུད་རྩིའི་བུམ་པ་ཐོགས་ཏེ་གནོད་སྦྱིན་གང་བ་བཟང་པོའི་དབུ་རྩེར་བདུད་རྩི་ནས་བླུགས་ཏེ་གངས་རི་འདི་ཡང་ལྷའི་བདུད་རྩིས་བྱིན་གྱིས་བརླབས་པར་སྣང་སོ། རབ་དཀར་ཤེལ་གྱི་མཆོད་རྟེན་སྲིད་པའི་གངས་རི་འདིའི་རི་རྒྱུད་རྣམས་ནི་གནོད་སྦྱིན་གང་བ་བཟང་པོ་ཡབ་སྲས་རྣམས་ཀྱི་བཞུགས་གནས་ཡིན་པར་གྲགས་ཏེ། དེ་ཡང་གནོད་སྦྱིན་གང་བ་བཟང་པོ་དང་སྲས་གནོད་སྦྱིན་ཆུ་བོ་བཟང་པོ། གནོད་སྦྱིན་ནོར་བུ་བཟང་པོ་དང་བཅས་པ་དང་། སྲས་མཁའ་རོལ་སྟག་རྩེ་500་དང་བཅས་གནོད་སྦྱིན་ཆེན་པོ་བཞུགས་པའི་བསྟི་གནས་གངས་རི་དཔལ་དང་ལྡན་ཞིང་། ཡིད་འོང་ལྷུན་སྡུག་རབ་དཀར་མདངས་སུ་བཀྲ་བའི་ཕྱོགས་ས་འཛིན་གྱི་གཙོ་བོར་མིང་དུ་གྲགས་ཏེ། འབྲུག་པ་ཐམས་ཅད་མཁྱེན་པའི་ཞལ་སྔ་ནས་ཀྱང་ས་ཡ་གི་ཉི་མ་ནུབ་ཀྱི་ཕྱོགས་སྤྲིན་དཀར་པོ་ལྡིང་ཞིང་དཀྲིགས་པའི་འོག་གངས་གྲུ་གསུམ་གནམ་ལ་མཆོངས་འདྲ་བ་ལྷ་གནོད་སྦྱིན་དབང་པོ་གང་བ་བཟང་ཞེས་བྱང་ཤར་ངོས་སུ་ཚ་ལམ་ཙམ་ཕྱིན་པས། གང་བ་བཟང་པོ་འདི་ཉིད་རི་དེའི་ནུབ་ལྡེབས་ལ་སློབ་དཔོན་རིན་པོ་ཆེ་པདྨ་འབྱུང་གནས་ཀྱིས་ཡང་དག་ཐུགས་ཀྱི་སྒྲུབ་པ་ལ་རྒྱུན་རིང་བཞུགས་པའི་གནས་ག་མ་ལུང་ན་པདྨའི་སྒྲུབ་ཕུག་དང་སྒྲུབ་ཆུ་ཚེ་ཆུ་མར་གྲགས་པ་དྲི་ཞིམ་འོ་མའི་ཁ་མདོག་འདྲ་བ་རྒྱུན་དུ་བབས་པ། ལྷོ་སྟོད་གུར་ལྷ་ཁང་གི་ཇོ་བོ་ཐུགས་རྗེ་ཆེན་པོར་གྲགས་པ། རང་བྱོན་བྱིན་རླབས་ཀྱི་བདུད་རྩི་གཏེར་བརྒྱར་འཛུམ་པའི་ཁྱད་པར་ཅན་དེ་རྒྱ་གར་ནས་སྤྱན་དྲངས་ནས་ཉིང་རུ་གནའ་དུས་སྲིན་ཕུག་སྨན་ཆུ་ཟེར་བའི་ས་སྐོར་དེར་གཏེར་དུ་བཞུགས་པར་གྲགས་སོ།